ཕྱི་ལོ་2023ཟླ་བ་11པའི་ཚེས་22ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོག་དཔོན་བླ་ཆེན་བསྟན་དར་སྔགས་རམས་པའི་ཡང་སྲིད་ལ་མཇལ་ཁ་དང་མཚན་ལ་བསྟན་འཛིན་འཕྲིན་ལས་རིན་པོ་ཆེ་ཞེས་གསོལ་སྩལ་མཛད་འདུག་ཅིང་། མཇལ་ཁ་གྲུབ་མཚམས་སུ་རིན་པོ་ཆེ་མཆོག་ལ་གསར་འགོད་པས་བཀའ་འདྲི་ཞུས་པར། Өнөөдөр миний хамгийн དེ་རིང་གོང་ས་མཆོག་མཇལ་རྒྱུ་བྱུང་བ་དེ་ནི་ངའི་མི་ཚེ་ནང་ཧ་ཅང་གི་བསོད་ནམས་ཆེན་པོར་ངོས་འཛིན་ཞུ་གི་ཡོད་ལ། གོང་ས་མཆོག་ལ་མཇལ་ཁ་ཞུས་པ་དེས་ངའི་མི་ཚེ་ནང་ཚོར་བ་གཞན་དང་མ་འདྲ་བ་ཞིག་སྦྱིན་སོང་ཞེས་འགྲེལ་བརྗོད་གནང་བྱུང་། བོད་སོག་གཉིས་ལོ་རྒྱུས་ཀྱི་ཐོག་ནས་འབྲེལ་བ་དམ་ཟབ་ཡོད་པའི་ཁར། རྒྱལ་མཆོག་སྐུ་ཕྲེང་13པ་མཆོག་དེ་སྔ་སོག་ཡུལ་དུ་ཕེབས་སྐབས་སོག་དཔོན་བླ་ཆེན་བསྟན་དར་སྔགས་རམས་པ་མཆོག་དང་མཇལ་འཕྲད་ཀྱིས་ཕན་ཚུན་བླ་སློབ་ཀྱི་འབྲེལ་བ་ཤུགས་ཆེ་བྱུང་ཡོད་ཅིང་། དེ་རིང་རིན་པོ་ཆེ་མཆོག་གི་ཡུམ་ཨེན་ཀ་ཚེ་བརྩེགས་ལགས་ཀྱིས་གསར་འགོད་པ་ཚོར་གསུངས་ན། Тэгмээргүй их དེ་སྔོན་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སོག་པོའི་དགེ་འདུན་པ་ཁག་ཅིག་སོག་ཡུལ་དུ་ཕེབས་ནས། ཕྱི་ལོ་2022ཕྱི་ཟླ་9པའི་ཚེས་9ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་ཡིག་བསྣམས་ཕེབས་ཏེ། ངའི་ཕྲུ་གུ་དེ་ཉིད་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་གི་ཡང་སྲིད་དུ་ངོས་འཛིན་མཛད་འདུག་པ་དེས་ང་ལ་དགའ་ཚོར་དཔག་མེད་བྱུང་སོང་ལ། སྐབས་དེ་དུས་ངའི་ཕྲུ་གུ་དེ་ནི་རིན་པོ་ཆེ་ཞིག་ཡིན་མིན་ཐེ་ཚོམ་བྱུང་ནའང་། དེ་རིང་གོང་ས་མཆོག་ལ་མཇལ་ཁ་ཞུས་པ་བརྒྱུད་ང་ལ་ཡིད་ཆེས་ཆེན་པོ་ཞིག་བྱུང་ཞེས་འགྲེལ་བརྗོད་གནང་བྱུང་། གཞི་རྩའི་སོག་པོའི་བླ་ཆེན་བསྟན་དར་སྔགས་རམས་པ་མཆོག་ནི་སོག་ཡུལ་དགའ་ལྡན་དགོན་པ་ནས་སློབ་གཉེར་མཛད་དེ། ཁུལ་དེར་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཞིག་བསྐྱངས་ཡོད་འདུག་ལ། རིན་པོ་ཆེ་མཆོག་གིས་མུ་མཐུད་གསུངས་ན། Далайч намайг Эрдэнэ ном сайн དེ་རིང་གོང་ས་མཆོག་གིས་ང་ལ་སློབ་གཉེར་ཡག་པོ་བྱེད་དགོས་པའི་ལམ་སྟོན་བསྩལ་སོང་བས། ངས་གོང་ས་མཆོག་གི་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་རྣམས་སེམས་ལ་བཅངས་ནས། མ་འོངས་པར་སློབ་གཉེར་ཡག་པོ་བྱེད་ཀྱི་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སོག་པོ་དང་བོད་གཉིས་ནི་ཆོས་སྲིད་གཉིས་ཀྱི་ཐོག་ནས་ལོ་རྒྱུས་ཡུན་རིང་ལྡན་ཞིང་། རྒྱལ་མཆོག་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་དགུང་གྲངས་34ལ་ཕེབས་སྐབས། སོག་པོའི་ཇིང་གིར་གྱི་གདུང་རབས་17པ་ཨལ་ཏན་ཁང་གིས་སོག་ཡུལ་དུ་གདན་འདྲེན་ཞུས་ཏེ། ཐམས་ཅད་མཁྱེན་པ་བཛྲ་དྷ་ར་ཏཱ་ལའི་བླ་མ་ཞེས་མཚན་གསོལ་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་ཟླ་བ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་འོད་ཟེར་གཉིས་ནས།